འགྲོ་གི་འདུག་ཨོ་ཀེ། དེ་རིང་འདིར་ཕེབས་པའི་རྫ་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་གཙོས་པའི་བླ་སྤྲུལ་རྣམས་དང་བླ་སྤྲུལ་དགེ་འདུན་པ་རྣམ་པ་དང་། ཨ་ནི། སྦེལ་ཇམ་མདོ་སྨད་ཚོགས་གཙོ་གིས་གཙོས་པའི་ཨ་ནི། མདོ་སྨད་སྤྱི་ལྷན་རྣམ་པ། དེ་ག་ནང་བཞིན་གྱི་ཚོགས་པ་ཁག་གི་ཨ་ནི་སྐུ་ཚབ་རྣམ་པ། ཨ་ནི་མདོ་སྨད་མི་མང་། དེ་རིང་འདིར་འཛོམས་པ་ཡོངས་རྫོགས་ལ་ཐེངས་དང་པོ་དེ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་མཛད་སྒོ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་གི་སྐུའི་འཁྲུངས་སྐར་དེ་བཞིན། ཨ་ནི་འཁྲུངས་ལྷ་དབྱར་གསོལ་དང་བསྟུན་པའི་ཨ་ནི་མཛད་སྒོ་ཏིག་ཙི་ཡིན་ཏེ། ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ། ཨ་ནི་ད་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཁྲུངས་སྐར་ཞུ་ཡ་དེ་ད་གཙོ་བོ་དེ་འདི་འདུ་འཛོམས་གནང་ཡ་དང་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་གཙོ་བོ་རེད་དེ། ཡིན་ན་ཡང་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དེ་ང་ཚོས་དྲན་དགོས་ཡ་དེ་གལ་ཆེ་ཤོས་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྤྱི་ལོ་1950ཐམ་པ་ནས་2012བར་དུ་ཨ་ནི་ལོ་60ཐམ་པའི་རིང་ལ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་པའི་དབུ་ཁྲིད་གནང་ནས་བོད་རྒྱ་ཆེ་མི་མང་གི་བདེ་སྡུག་ལ་ཕྱག་ལས་གནང་བྱས་ལོ་ངོ་60ཕྱིན་པ་རེད། དགུང་ལོ་ཡིན་ན་ཡང་དགུང་ལོ་18ནས་དགུང་ལོ་77བར་དུ་སྐུ་ལས་བསྐྱོན་པ། ད་དེ་ང་ཚོ་བོད་མི་ཡོངས་རྫོགས་ཀྱི་སེམས་ནང་ལ་གསལ་པོ་ཡོད་པ་རེད། གསལ་པོ་ཡོད་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུན་མོང་མ་ཡིན་པའི་མཛད་པ་དངོས་གནས་བསམ་གྱིས་མི་ཁྱབ་པ། གནའ་སྔ་མོ་བྱོན་པའི་རྒྱལ་བློན་པཎ་གྲུབ་བླ་མ་སུས་ཀྱང་མཛད་མ་མྱོང་བའི་ཨ་ནི་མཛད་ཆེན་ཁག་གིས་ཨ་ནི་ང་ཚོ་བོད་པ་འདི་བསྐྱངས་ཡོད་རེད། བོད་པ་འདི་དངོས་གནས་ཀྱི་འཛམ་བུ་གླིང་གི་ནང་ལ་བརླག་འགྲོ་ས་ནས་བརླག་མ་འགྲོ་བ་ཅིག་དང་འཛམ་བུ་གླིང་གི་ནང་ལ་མཐོང་དང་ཆ་འཇོག་ཡོད་ས་གི་ང་ཚོ་བོད་པ་ཅིག་བཟོས་ཡོད་རེད། དེ་ཡིན་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་སྟངས་དེ་སྤྱི་བའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཆབས་ཅིག་ལ་སྒེར་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་པའི་ཐོག་ནས་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་ཡ་འདུག་དེ་ལ་རྒྱུན་དུ་བསམ་བློ་བཏང་ནས་ཨ་ནི་བཀའ་དྲིན་རྗེས་དྲན་ཞུས་ནས་ཨ་ནི་སོ་སོའི་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དེ་གལ་ཆེན་པོ་རེད། ནམ་ཞག་རྒྱུན་དུ་རྒྱལ་བ་རིན་པོ་ཆེ་མཇལ་ཡོད་ག་ལ། ད་རྒྱལ་བ་རིན་པོ་ཆེ་མཇལ་སོང་། བཀའ་སློབ་ཉན་པ་ཡིན་ཟེར་ན། སྐལ་བ་བཟང་པོ་ཅིག་ལ་བརྩི་ཡ་འགྲོ་དེ་འདྲ་མ་ཡིན་པ། རྒྱལ་བ་རིན་པོ་ཆེ་གསུང་བའི་བཀའ་སློབ་དེ་གི་དེ། ཨ་ནི། སོ་སོའི་ལག་ལེན་བསྟར་དགོས་ཡ་དེ། སོ་སོའི་ངོས་ནས་ཆེ་ས་ཆུང་ས་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་ནང་ལ་ཨ་ནི་ཅིག་ཕྱོགས་དང་རིས་སུ་མ་ཆད་པ། འདིའི་ཐོག་ལ་བཀའ་སློབ་མ་གནང་ཟེར་བ་དེ་དང་འདིའི་ཐོག་ལ་བཀའ་སློབ་མ་གནང་ཟེར་བ་ཅིག་ཡོད་མ་རེད། མི་སྒེར་སོ་སོའི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་ཡིན་ན་ཡང་བཀའ་སློབ་གནང་ཡོད་རེད། ཆོས་པ་སོ་སོའི་ཆོས་བྱེད་སྟངས་ཀྱི་ཐོག་ལ་ཡིན་ན་བཀའ་སློབ་གནང་ཡོད་རེད། བཀའ་སློབ་རིས་སུ་མ་ཆད་པ་གནང་ཡོད་རེད། དེ་ཡིན་དུས་བཀའ་སློབ་དེ་གི་དེ་སོ་སོ་སོའི་སེམས་ལ་བཟུང་བྱས་ཨ་ནི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ལྷག་པར་དུ་ཕྱི་ལོ་1959ནས་ཨ་ནི་རྒྱ་གར་ལ་ཆིབས་བསྒྱུར་གནང་བྱས་བཙན་བྱོལ་བོད་གཞུང་དངོས་གནས་ཀ་སྐད་ཅིག་མེད་ས་ནས་བཙན་བྱོལ་བོད་གཞུང་ཟེར་མཁན་དེ་བཙུགས་པ་ཙམ་གྱིས་མ་ཟད་པའི་ཨ་ནི་བོད་ཀྱི་མ་འོངས་པའི་སོན་རྩ་ཨ་ནི་སློབ་གྲྭ་ཁག་ལ། སློབ་གྲྭ་ཁག་བཙུགས། ཨ་ནི་དེ་ག་ནང་བཞིན་དགོན་སྡེ་ཁག་བཙུགས། ད་འདུག་ཟེར་ན་ལོ་མང་པོ་ཅིག་རིང་ལ་སྐུ་ལས་བསྐྱོན་པ་དེ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དེང་སང་འཛམ་བུ་གླིང་གི་ནང་ལ། ཏཱ་ལའི་བླ་མ་ཟེར་བའི་སྐབས་ལ་བོད་མཚན་སྙན་གྲགས་ཀྱིས་ཁྱབ་བསྡད་ཡ་ཅིག་དང་བོད་མི་མང་ལ་སྐུ་དྲིན་ཆེན་པོ་ཡིན་པ་དང་བོད་ནང་གི་རྒྱ་ཆེའི་མི་མང་གི་རེ་བ་རྒྱག་ས་ཡོད་དེ་ནི། ང་ཚོ་བོད་དེ་ག་ང་ཚོ་དཀའ་ངལ་འདི་འདྲ་ཅིག་འཕྲད་པ་ཡིན་ན་ང་ཚོ་སེམས་ཀྱི་ཁོང་ནས་རེ་བ་རྒྱག་ས་ཅིག་ཡོད། ང་ཚོ་སྐྱོབ་མཁན་ཅིག་ཡོད་བསམ་པ་ཅིག་གི་ངོས་ནས་ད་ལྟ་བར་དུ་རེ་བ་རྒྱག་ས་བྱུང་བསྡད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ག་རེ་གནང་དང་མ་གནང་དེ་ད་རྣམ་པ་ཚོ་ཐུགས་ལ་གསལ་པོ་ཡོད་རེད། ཁ་སང་དེ་རིང་འདྲ་ཆ་བཞག་ན་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཚོད་ཕེབས་རེད་དེ་ཡིད་སྐྱོ་ཡོང་སྐྱོ་བྱས་ན། ཨ་ནི་བཀའ་སློབ་གནང་དགོས་ས་བཀའ་སློབ་གནང་། ཕེབས་དགོས་ས་ཕེབས། ཨ་ནི་དེ་འདྲའི་གི་དཔེ་སྐུ་ལས་བསྐྱོན་ན་ཕེབས་ཀྱི་འདུག་བ། དེ་ཡིན་ཏེ་ད་ང་ཚོ་ངོས་ནས་ཞུ་དགོས་ཡ་ག་རེ་འདུག་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་དེ་ག་བསྐྱོན་པ་དེ་ད་ང་ཚོ་མི་རེ་རེའི་ངོས་ནས་ག་རེ་ག་རེ་ཞུ་ཐུབ་ཀྱི་འདུག་དེའི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བོད་མི་མང་དེ་དམངས་གཙོ་ཡང་དག་པའི་ལམ་ལ་ཁྲིད་གནང་བ་རེད། དམངས་གཙོ་ཡང་དག་པའི་ལམ་ལ་ཁྲིད་གནང་བ་ཡིན་ཏེ། བོད་མི་མང་གི་བོད་མི་མང་དེ་དམངས་གཙོའི་གཞུང་རེད། དམངས་གཙོའི་གཞུང་ཡིན་ཏེ། བོད་མི་མང་གིས་བོད་གཞུང་དེ་སྐྱོང་དགོས་རེད། བོད་གཞུང་དེ་སྐྱོང་ཡ་མི་མང་གི་ལག་པ་ལ་འགན་སྤྲད་ཡོད་རེད། དེ་ཡིན་ཏེ་མི་མང་གིས་བོད་གཞུང་སྐྱོང་ཡ་གི་བསམ་བློ་གཏོང་དགོས་རེད། བོད་གཞུང་གི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་འགྲིག་གི་འདུག་ན་འགྲིག་གི་འདུག་གང་ལྟར། བོད་རྒྱ་ཆེའི་མི་མང་གིས་ཨ་ནི་བོད་གཞུང་སྐྱོང་ཐུབ་པ་ཅིག་དང་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པའི་གཞུང་དེ་སྲ་བརྟན་ཡུན་གནས་ཡོང་བ་ཅིག་གི་ཐབས་ལ་འབད་དགོས་ཀྱི་རེད། དེ་གལ་ཆེ་ཤོས་རེད། སྔས་མ་ཐེངས་གཅིག་རྒྱལ་བ་རིན་པོ་ཆེ་རྒྱ་གར་ཤར་ཕྱོགས་ད་ལྟ་དི་བི་གར་ཟེར་དེ་ལ་གནམ་གྲུའི་ནང་ནས་ཆིབས་བསྒྱུར་གནང་བ་རེད། སྐུ་མདུན་གྱིས་བཀའ་སློབ་གནང་སྟེ་དེ་ནས་མར་དྲངས་ཀྱི་ཡིན། ཆིབས་བསྒྱུར་གནང་བ། ཆིབས་བསྒྱུར་གནང་བའི་སྐབས་ལ་གནམ་གྲུ་ཐེབས་ཆག་ཅིག་བྱས། གནམ་གྲུ་དེ་བར་སྣང་ཁམས་ནས་དཔེ་ཞེད་སྣང་ཆེན་པོ་བྱུང་བ་རེད། ཞེད་སྣང་ཆེན་པོ་བྱུང་བའི་སྐབས་ལ་སྐུ་མདུན་གྱིས་བཀའ་ག་རེ་གནང་བ་རེད། ཨོ་ད་ང་དཔེ་དེ་དེ་རིང་གནམ་གྲུ་དེ་གིས་དེ་རིང་ཤི་ས་རེད་ཟེར། ང་ཤི་སོང་ན་འགྲིག་མ་སོང་། དཔེ་དེ་བོད་རྒྱ་ཆེའི་མི་མང་ངས་བློས་གཏོང་མ་སོང་གསུངས་ནས་ཨོ་དེ་འདྲའི་གི་བཀའ་སློབ་གནང་བ་རེད། བྱས་ཙང་སྐུ་མདུན་གྱི་ཐུགས་ལ་དེ་འདྲའི་གི་བོད་རྒྱ་ཆེའི་མི་མང་གི་དོན་དུ་དེ་འདྲའི་གི་དཔེ་དེ་ག་ཐུགས་ཁུར། དེ་འདྲའི་གི་སེམས་ཁྲལ། དེ་འདྲའི་གི་ཐུགས་ནང་ལ་ཐུགས་སྤོབས་ཅིག་ཡོད་རེད། ཁས་ལེན་དམ་བཅའ་ཅིག་ཡོད་རེད། དེ་ང་ཚོ་སྐམ་པོ་ཤེས་དགོས་རེད། རྒྱལ་བ་རིན་པོ་ཆེ་གིས་སྐབས་དེ་དུས་ཐུགས་སུ་བཀའ་གནང་བ་རེད། ད་དེ་རྗེས་ནས་རྗེས་མ་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ཁུལ་ལ་ཕྲན་བུ་ཅིག་གི་མ་འཚམ་པའི་གནས་ཚུལ་ཅིག་རང་བཞིན་གྱིས་བྱུང་བསྡད་རེད། དེ་ང་ཚོ་ཀུན་པོ་ཧ་གོ་གོ་བ་དེ་རེད། དེ་ང་ཚོ་ཡོད་མ་རེད་ཟེར་ཡོད་མ་རེད། བྱུང་བསྡད་རེད། བྱུང་བསྡད་པའི་སྐབས་དེ་ལ། སྐུ་མདུན་གྱིས་བཀའ་སློབ་ག་རེ་གནང་ཡོད་རེད། ད་ང་བསྡད་དང་མ་བསྡད་གཉིས་ལ་ཁྱད་པར་མི་འདུག་བསམ་པ་དྲན་བྱུང་ཟེར་བཀའ་གནང་བ་རེད། བསྡད་དང་མ་བསྡད་ལ་ཁྱད་པར་མི་འདུག་ཟེར་ཏེ་ད་ང་དཔེ་དེ་ཤི་ན་ཁྱད་པར་མི་འདུག་ཤི་སོང་ན་འགྲིག་གི་འདུག་གསུངས་དེ་རེད། ཕ་སྐད་ནང་བཤད་ཡིན་ན། ངེད་མ་ཡིན་ན་ངས་བློས་གཏོང་མ་སོང་ཟེར་ཏེ་དེ་ར་ཅིག་གི་ཐུགས་ཕམ་བྱུང་དེ་རེད། སྐུ་མདུན་གྱི་ཐུགས་ཕམ་དེ་ག་ཅིག་བྱུང་བ་དེ་ད་ང་ཚོ་བོད་མི་སེམས་ཡོད་བསམ་ཤེས་ཡོངས་རྫོགས་ཀྱི་སེམས་ནང་ལ་ངེས་ངེས་ཡོད་རེད་དེ། ངེས་པ་ནང་བཞིན་གྱི་སེམས་ཤུགས་སྒྲུབ་དགོས་རེད། སེམས་ཤུགས་སྒྲུབ་ན་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་པ་ཅིག་ངོ་ནས་བྱེད་དགོས་རེད། བོད་ཆོལ་ཁ་གསུམ་གྱི་ནང་ཁུལ་གྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་གང་གི་ཤུགས་སྐྱོང་དགོས་རེད། ང་ཚོ་བོད་མིའི་ནང་ཁུལ་ལ་མ་འཆམ་པ་ཆེན་པོ་ཅིག་བྱུང་བ་ཡིན་ན། སུ་དགའ་གི་རེད། དགྲ་དགའ་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་རེད། དགའ་ངེས་དེ་དགྲ་དགའ་གི་རེད། དེ་མེད་ན་དགྲ་དགའ་གཉེན་སྡུག་ཟེར་གི་ལས་འགན་རེད། ལས་དོན་རེད། དེ་ཡིན་དུས་ང་ཚོ་བོད་ཡུལ་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་དམངས་གཙོ་རེད། ད་ལྟ་ངས་ཞུས་བསྡད་ནང་བཞིན་རེད། ང་ཚོ་དམངས་གཙོ་རེད། དམངས་གཙོའི་ལམ་ལ་འགྲོ་དགོས་རེད་དེ། དམངས་གཙོའི་ལམ་ལ་འགྲོ་བའི་སྐབས་ལ་ཨ་ནི་ངས་བཤད་ཐུབ་པ་དང་ལས་ཕོད་པ་དང་པོ་ཡིན་ཟེར་ན་དེ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་བཤད་ཕོད་པ་དང་ལས་ཕོད་པ་གི་རྗེས་བུ་དེ་ལ་ཨ་ནི་འདི་གི་ཕན་ཐོགས་ཀྱི་འདུག་མི་འདུག་འདིས་གནོད་པ་སྐྱེལ་གྱི་འདུག་མི་འདུག་འདིས་ཕན་ཐོགས་ཡོང་གི་འདུག་མི་འདུག་དེ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཁ་ནས་གང་བྱུང་མང་བྱུང་བཤད་ན་བཤད་ཡ་ཡོད་རེད། ཡིན་པ་ཡིན་ན་ཡང་བཤད་པ་དེ་གིས་ཕན་ཐོགས་ཀྱི་འདུག་བ་མི་འདུག་བ། གཞུང་དང་མི་མང་ནང་ཁུལ་གྱི་མཐུན་ལམ་གང་ཅིའི་ཆ་ནས་ཕན་ཐོགས་འདུག་མི་འདུག་ དེ་ལ་གང་གི་ཐུགས་བསམ་ཡག་པོ་ཅིག་བཞེས་བྱས། ཨ་ནི་བསམ་བློ་གཏོང་དགོས་དེ་གལ་ཆེན་པོ་རེད། མི་རེ་ཟུང་རེ་ཟུང་གི་དེ་འདྲ་ཡོང་བསྡད་ཡོད་རེད་དེ། དེ་གས་དེ་ལ་སེམས་ཤུགས་མེད་པ་དང་མ་རེད་དེ། ཡིན་ན་ཡང་བྱེད་སྟངས་མ་འགྲིག་པ་དང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འདི་མཚམས་དེ་ལ་སྐུ་མདུན་གྱིས་གསུངས་བཞག་ཅིག་གི་སྒྲུང་ཐུང་ཐུང་ཅིག་བཤད་ཀྱི་ཡིན། སྐུ་མདུན་གྱིས་རྒྱུན་དུ་ག་ས་ག་ལ་བཀའ་སློབ་གནང་བའི་སྐབས་ལ་ཕ་གླེན་པས་བུ་ཡི་ཀླད་པ་བཅོམ་ཟེར། དེ་བཀའ་གནང་གི་ཡོད་རེད། དེ་གི་སྒྲུང་དེ་མར་སྐུ་མདུན་གྱིས་གསུང་གི་རེད། པ་ཕ་གཅིག་ལ་བུ་གུ་གླེན་པ་གཅིག་བྱས། བུ་གུ་དང་པ་ཕ་གཉིས་བར་དེ་ལ་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། པ་ཕ་ན་བསྡད་ཡོད་རེད། པ་ཕ་ན་བསྡད་ཡོད་ཁ་ཐུག་དེ་ལ་པ་ཕ་དེ་ཉལ་བསྡད་ཡོད་ཁ་ཐུག་དེ། སྦྲང་བུ་ཞིག་འཕུར་ཡོང་ནས་པ་ཕའི་མགོ་ལ་བབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་གི་བུ་དེ་གིས་པ་ཕའི་མགོ་གི་སྦྲང་བུ་དེ་ཕར་བལྟས་ཚུར་བལྟས་བྱས་ནས་བསྡད་རེད། དེ་ཡི་སྐབས་ལ་ཀ་བ་གཅིག་གི་ངོ་དེ་ལ་སྦྲང་བུ་ཞིག་བབས་བསྡད་རེད། ཁོས་མཐོང་བ་རེད། ཁོས་སྦྲང་བུ་གི་པ་ཕ་ལ་བརྩེ་བ་ཡོད་པ་དེ་དང་སྦྲང་བུ་ལ་ཁོང་ཁྲོ་ལངས་པ་དེ་གིས་ཁོ་འགྲོ་ཅིག་ཀ་བ་དེ་ངོ་ལ་མོ་ཚོགས་ཞུས་བཞག་རེད། མོ་ཚོགས་ཞུས་པའི་སྐབས་ལ་དེ་སྦྲང་བུ་རེད་དེ་ཡོད་མ་རེད། འཛེར་སྐད་རེད་དེ་ཡོད་རེད། འཛེར་སྐད་ཐོག་ལ་ཅིག་ཞུས་པ་ཡིན་ཏེ་ལག་པ་ལ་ན་ཚ་ཞེ་པོ་བཏང་རེད། ཨ་ནི་ཁོ་ཁོང་ཁྲོ་ལྷག་པར་དུ་ཟ་རེད། ཁོང་ཁྲོ་ལྷག་པར་དུ་ཟ་ཡིན་ཏེ་ཨ་ནི་རྒྱུག་པ་ཅིག་ཁུར་ནས་ཨ་ནི་ད་སྦྲང་བུ་དེ་ག་བ་འདུག་ག་ས་ག་ལ་དེད་ནས་འགྲོ་བ་རེད། དེད་ནས་འགྲོ་ཅིག་མཐའ་མ་དེ་ལ་པ་ཕ་གི་མགོ་སྒང་བབས་བསྡད་ཡོད་རེད། ཁོས་རྒྱུག་པ་དེ་གིས་ཅིག་གཞུས་ནས་པ་ཕ་དེ་བསད་བཞག་རེད། ཁོའི་བསམ་པ་ལ་པ་ཕ་ལ་ཕན་སེམས་བྱེད་ཀྱི་ཡོད་རེད། པ་ཕ་ལ་ཤ་ཚ་ཡོད་རེད། ཤ་ཚ་བྱེད་སྟངས་མ་ཤེས་པའི་སྐྱོན། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཏེ་བོད་པ་གི་གཏམ་དཔེ་རེད། དེ་ནང་བཞིན་ང་ཚོ་བོད་མི་ཚོ་གིས་ཤ་ཚ་བྱེད་སྟངས་ཤེས་དགོས་རེད། བུ་བཅོལ་དུ་འགྲོ་བ་ལས་ཀ་བྱེད་སྟངས་ཤེས་དགོས་རེད། དེ་གལ་ཆེན་པོ་རེད། ལས་ཀ་བྱེད་སྟངས་མ་ཤེས་ན་ཕན་ནས་གནོད་པ་ཆེ་བ་འགྲོ་སྲིད་ཀྱི་ཡོད་རེད། དེ་ཡིན་ཏེ་གང་གི་དེ་ཡི་ནང་དོན་དེ་བསམ་བློ་བཏང་ནས་གང་གི་གཟབ་གཟབ་བྱེད་དགོས་རེད། ང་ཚོ་བོད་མི་འགའ་ཞིག་གིས་གླེན་རྟགས་མང་པོ་བསྟན་གྱི་ཡོད་རེད། གླེན་རྟགས་བསྟན་གྱི་ཡོད་མ་རེད། སྤྱང་གྲུང་འཛོམས་པོ་བྱེད་དགོས་རེད། ཨ་ནི་ཕན་གྱི་འདུག་མི་འདུག་གལ་ཆེ་ཤོས་དེ་ཕན་དང་མི་ཕན་དེ་སོ་སོའི་ངོས་ནས་བསམ་བློ་ཡག་པོ་བཏང་བྱས་ཨ་ནི་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་རེད། དེ་ཅིག་ཤེས་འདོད་བྱུང་། ཨ་ནི་དེ་ག་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་མི་ལོ་60་གི་རིང་ལ་བསྐྱངས་བཞག་པའི་གཞུང་དེ་བརྟན་པོ་བྱས་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད། བོད་ནང་གི་རྒྱ་ཆེའི་མི་མང་གིས་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བསྐྱོན་ནས་བཙུགས་བཞག་པའི་བོད་གཞུང་དེ་ཉིན་གུང་རེ་རེ་བརྟེན་ནས་རེ་བ་རྒྱག་གི་ཡོད་རེད། ཉིན་གུང་རེ་རེ་བརྟེན་ནས་དངོས་གནས་ཡིད་ཆེས་དང་། ད་ང་ཚོ་སྐྱོབ་མཁན་གྱི་བོད་གཞུང་ཅིག་ཡོད་བསམ་པ་ཅིག་གིས་བོད་ནང་ལ་འདུག་སེ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་བོད་གཞུང་དེ་བརྟན་པོ་གནས་དགོས་ཡ་དེ་ང་ཚོས་དེ་ཐོག་ལ་ང་ཚོ་གང་གི་ཐུགས་བསམ་བཞེས་དགོས་རེད།